ཡོད་འདུག་རྒན་རྣམ་པ་གཅིག་གནང་རོགས་གྱིས་དང་། ཨོ་ལེ། ཅི་ཅུང་མ་རེད། གལ་ཅི་ཡོད་མ་རེད། དངོས་གནས་དྲང་གནས་མ་འོངས་པ་ག་དུས་ཆེན་པོ་འགྲོ་རེ་བ་ཨ་ཡོད། དེ་འདྲ་ལབ་ཉན་གི་མ་རེད། ལས་ཀ་ག་འདྲ་ལས་མུ་མཐུད་ནས་འཚོ་བ་རོལ་དགོས་རེད་བ། འཚོ་བ་མུ་མཐུད་རོལ་ཏེ་དེ་ནས་མི་ལ་དེ་ཚོ་ཁ་བློ་ཕོག་མེད་ན་བ་གི་མ་རེད་བ། དངོས་གནས་སྤྱི་ཚོགས་འགྲམ་དགོས་རེད་བ། མི་དང་མི་བར་འགྲམ་དགོས་རེད། དེ་ཡིན་དུས་སྐད་ཆ་བཤད་ཡ་གླུ་ལེན་ཡ་ངོ་ཚ་ཡ་ཡོད་མ། ཁྱེད་རང་སྐད་ཡག་པོ་ཡོད་ས་རེད་བ། སེམས་ལྷོད་ལྷོད་བྱེད། སེམས་ལྷོད་ལྷོད་བྱེད། སེམས་ལྷོད་ལྷོད་བྱེད་དགོས་རེད་བ་གི། ཨོ་ཡ། ལུང་པ་ཡ་ཤོང་རྫ་ཡིན་ནོ་བུ་ས་ཆ་ཁ་བ་དཀར་པོ་ཡ་ཤོང་རྫ་ཡིན་རུང་གི་རྒྱན་ཆ། ཨ་ལ་ཁ་བ་དཀར་པོ་ཡ་ཤོང་རྫ་ཡིན་རུང་གི་རྒྱན་ཆ། ཞེ་དང་པའི་ཡོང་ཤ་གྲོ་སོང་། ཞེ་དང་པའི་ཡོང་ཤ་གྲོ་སོང་། ཨ་ལ་རྫ་ཡིན་རུང་གི་ལ་རྒྱན་ཆ། ལུང་པ་ཡ་ཤོང་རྫ་ཡིན་ནོ་བུ་ས་ཆ་ས་ང་ཆུ་འཛོམས་ཡ་ཤོང་རྫ་ཡིན་རུང་གི་རྒྱན་ཆ། ཨ་ལ་ས་ང་ཆུ་འཛོམས་ཡ་ཤོང་རྫ་ཡིན་རུང་གི་རྒྱན་ཆ། ཞེ་དང་པའི་ཡོང་ཤ་གྲོ་སོང་། ཞེ་དང་པའི་ཡོང་ཤ་གྲོ་སོང་། ཨ་ལ་རྫ་ཡིན་རུང་གི་ལ་རྒྱན་ཆ། ཡ་ཐལ་མོ་ཡག་པོ་དེ་འོ་ལེ། ཡང་བསྐྱར་ཟེར་གི། ཡ་ཡང་བསྐྱར་ཅིག་བླངས་དང་། ཡང་བསྐྱར་མ་ལེན་ནས་རུང་གི་མ་རེད། ཁོང་རྣམ་པ་ཚོ་གི་ཡང་བསྐྱར་ཡང་བསྐྱར་ཟེར་རེ་བ་རྒྱག་འདི་འདུག་བ། ཡ་ཡང་བསྐྱར་ཡིན་ན་ཐལ་མོ་ཤུགས་ཅན་ཅིག་བླངས་དང་། འོ་ལེ། ཨོ་བཀའ་དྲིན་ཆེ། ཡག་གི། ཐད་གཏོང་ནང་ལོགས་ནས་ཚང་མ་གི་ཡང་བསྐྱར་ཡང་བསྐྱར་ཟེར་དུ་འདུག་ཡང་བསྐྱར་ཟེར་དུ་གི་ཆ་ཚང་དེ་ཐད་གཏོང་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ཅིག་འཛུལ་དང་། བསྐྱར་དུ་ཡོད་པོ་དམར་པོ་གཅིག་སླེབས་ནས་ཡང་ནང་ལོགས་དེ་འདྲ་ཅིག་ཡང་འཛུལ་དང་། ཡག་གི། ད་ང་སླེབས་ཤིག་ཡང་བསྐྱར་ཡང་བསྐྱར་ཁོང་ལ་སྤྱིར་བཏང་གླུ་མ་རེད་འདུག་བ། རེད་འདུག་གླུ་མ་རེད་འདུག་དེ་ནས་དེ་གས་ཡོད་མ་རེད་བ། ད་གླུ་རེ་རེ་གཉིས་རེ་ཧ་ལས་དགོས་ཡ་ཧང་སང་དགོས་ཡ་ཅི་ཡོད་རེད། དངོས་གནས་ཐད་ཀར་ཅིག་བླངས་དང་དངོས་གནས་གས་ཡོད་མ་རེད་བ། ག་རེ་ཟེར། ཡ། ཡ། དེ། ཡ་ཡ། ཅི་ལྟ་ཡ་ཡོད་མ་རེད་ལ། ད་ཡ་ཡིན། རྒན་གཅིག་གཉིས་གསུམ་ཟེར་ཆ་ཚང་གཅིག་ལབ་དང་། གཅིག་གཉིས་གསུམ་དུ་གཅིག་ལབ་ཡི་ཁྱི་ས་དང་རྒན་ལགས། ཁོང་རྣམ་པ་འདི་འདྲ་ཅིག་ཆགས་འདུག་ཆགས་འདུག་ན་གྲོགས་གྲོགས་འདྲ་ཡ་བྱེད་དགོས་རོ། ཡ་ཡ་གཅིག་ལབ་དང་རྒན། མི་མང་པོ་རེ་བ་རྒྱག་འདུག་བ། དེ་ཡང་བསྐྱར་ཟེར་ནས་ཐད་གཏོང་ནང་ལོགས་ནས་ཡང་མི་མང་པོ་གིས་ཡང་བསྐྱར་ཡང་བསྐྱར་ཟེར་གི་འདུག་ཨོ་ཡ། ཡ། ད་ཡིན་གི། སེམས་ཁམས་ལྷོད་ལྷོད་ཅིག་ཅིག་བླངས་དང་དཔེ་ཡག་པོ་དང་དངོས་གནས་ཡ། ད་ཤུགས་རྒྱག་གིན་ཤུགས་རྒྱག་མི་མང་པོ་ཅིག་སྒུག་འདུག་བ། ཐེངས་འདི་ཤུགས་རྒྱག་དགོས་རོགས། གལ་ཡོད་མ་རེད། གལ་ཡོད་མ་རེད་ད། དེ་བལྟས་དུས་ནི་ཅི་སྐྱོན་མ་རེད་བ། དངོས་གནས་དྲང་ནས། ཡ། གླུ་དྲན་གི་འདུག 想一想。མ་དྲན། ཡ་དེ་ཚོ་གཅིག་བསམ་བློ་གཅིག་བཏང་དགོས་ཟེར། ཡ་བསམ་བློ་གལ་གཅིག་བཏང་ད། སྐར་མ་གཅིག་ཚར་ནས་དྲན་ས་རེད། དྲན་ས་རེད་བ། ཨོ་ཡ། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་ལབ་ནས་ཡར་ནང་ལོགས་གཅིག་འཛུལ་དང་། ཕྱི་ལོགས་ལ་ཡོང་མཁན་ཆ་ཚང་དེ་འདི་ན་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་ལབ་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། བཀའ་དྲིན་ཆེ། ད་དྲན་གི་འདུག་གི། ཨོ་ཡ། ཡ། ཡ་བུ་མོ་མི་ཡ་ཡ་བུ་མོ་ཡ། ཡ་ལ་སི་ཡ་ང་ཚོ་ཁམས་པ་བུ་མོ་རེད་ཡ་ཡ། ཡ་ལ་སི་ཡ་ང་ཚོ་ཁམས་པ་བུ་མོ་རེད་ཡ་ཡ། ཡ་ཨའོ་མི་ཡ་མ་ཟེར་ཡོ། ཡ་ལ་སི་ཡ་འུ་ཚོ་དཔོན་བཟང་མོ་རེད་ཡོ་ཡོ། ཡ་ལ་སི་ཡ་འུ་ཚོ་དཔོན་བཟང་མོ་རེད་ཡོ་ཡོ། ད་འགྲིག་སོང་ཨ། ཨོ་ལེ། ཡ་ཐལ་མོ་གནང་དང་། ཡ་དེ་ནི་རྒན་ཁོང་འདི་ནི་ད་དྲི་བ་གཅིག་འདྲི་རེད་ལ། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡིག་ཡག་པོ་སྦྱང་མ་མྱོང་། ཡག་པོ་སྦྱང་མ་མྱོང་ཨེ། ཨོ་ཡ། ཡ་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ད་ང་ཚོ་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། ཐིམ་ཕུ་ཆེ་གོམ་འདྲ་གོ། དེ་བོད་ཀྱི་ཡི་གེ་ལ་དབྱེ་ན་གཉིས་ཡོད་རེད་བ། ཧ་མི་གོ་ཨེ། ཡ་རྗེས་འཇུག་ད་ཡོད་རེད་གི། རྗེས་འཇུག་10། རྗེས་འཇུག་10། སྔོན་འཇུག། སྔོན་འཇུག་ལྔ། ཡང་འཇུག། ཡང་འཇུག་གཉིས། ཡང་འཇུག་གཉིས་ཡོད་རེད་བ། ཨོ་ཡ། དེ་ནས་ཅི་ཟེར་ཡང་འཇུག་ཟེར་རེད། ཡང་འཇུག་ཅི་ཟེར་ཐོབ་པ་རེད། ཡང་འཇུག་ཅི་ཟེར་ཐོབ། ཧ་གོ་མི་འདྲ། ཡ། ཅི་ཅུང་མ་ཁོང་ཡག་པོ་ཞིག་ད་ལེ། ཡ། དེ་ནས་རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ་ཧ་མི་གོ། རྗེ་ཡབ་སྲས་གསུམ་ཧ་མི་གོ། མི་ཤེས། ཡ་དེ་ནས་དབང་པོ་སྣ་ལྔ། དབང་པོ་སྣ་ལྔ། མིག་སྣ། ལྕེ། ལུས། ཨོ་ལེ། ཡ་དེ་ནས་ངས་འདི་ནས་ཐ་སྙད་སྐོར་ནས་འདྲི་ཡོང་རེད། ཡ། འདི་བྱས་རྗེས་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། སྐུ་དྲིན་ཆེ། ཁོ་སྐུ་དྲིན་ཆེ། སྐུ་དྲིན་ཟེར་ན་འགྲིག་རེད་བ། ཡ་གོ་ཟེར་ན། སོ་སྨན། སོ་སྨན་རེད་བ། ཡ་ཧྲུའ་ཟེར་ན། སོ་འཁྲུ། སོ་འཁྲུ། ཡ་དེ་ནས་ཧྲུའ་ཟེར་ཟེར་ན། ཕ་ཟེར། ཕ་ཟེར། དེ་ཚང་མ་ཤེས་ཀྱི་འདུག་བ། ཆེན་པོ་ཟེར་ན། ཆེན་པོ། དངུལ་ཁུག། དངུལ་ཁུག་རེད་བ། ཐི་པའོ་ཟེར་ན། ལྗང་ཁུ། ལག་ཁུག། འོ་ཡ། ཤང་ཧྲུའེ་ཟེར་ན། ཤང་ཧྲུའེ། དྲི། དྲི་ཤང་། པི་ཆུ་ལབ་ཆོག་གི་རེད་བ། ཧྲུའུ་པའོ་ཟེར་ན། ཡ་ཧྲུའུ་པའོ། ཨོ་རྒྱབ་ཁུག་ཁོང་གིས་ཤེས་ཀྱི་འདུག་དཔེ་ཁུག་ཟེར་ན་འགྲིག་གི་རེད་བ། ངས་ཤེས་ཀྱི་མི་གདའ་ལེ་དྲན། ཡ་ཏེན་ཁྲི། ཚང་མ་ཤེས་འདུག་བ། ཏེན་ཁྲི་མི་ཤེས། ཏེན་ཁྲི་མི་ཤེས། ཡ་ཏེན་ཁྲི་གཅིག་ལབ་རོགས་གཅིག་གིས། ཁྱོད་གཅིག་ལབ་དང་། ང་ལབ་མི་ཤེས། དེ་ནས། ཚེ་ཚེ་ཡ་ཏེན་ཁྲི་ཟེར་ན། གློག་རྫས། གློག་རྫས། ཨོ་ཁོང་ཡག་པོ་ཤེས་ཀྱི་འདུག་ཨོ་ལེ། ལན་ཆུ་ཟེར་ན། ལན་ཆུ། ལན་ཆུ། ལག་རྩེད་སྤོ་ལོ། ཨོ་ལེ། ཛུ་ཆུ་ཟེར་ན། རྐང་རྩེད་སྤོ་ལོ། ཨོ་ལེ། ཡུལ་མའོ་ཆུ་ཟེར་ན། ཡུལ་མའོ་ཆུ། རྒྱ་སྒྲོ་སྤོ་ལོ། ཨོ་སྒྲུབ་རྫས་ཟེར་ན་ཡང་འགྲིག་གི་རེད་བ། ནན་ཆི་ཟེར་ན། ནན་ཆི། ནན་ 气མི་ཤེས། ཡ་暖气ཟེར་ན་བོད་སྐད་ག་རེ། 暖气། དྲོད་རླངས། ཁོང་གིས་ཡག་པོ་ཤེས། ཁོང་རེད་བ། ཁྱེད་རེད་རེད། ང་ཤེས་ཀྱི་མ་རེད། ཡ་ཡ། ཡ་དེ་ནས་计算机ཟེར་ན། རྩིས་ཆས། རྩིས་ཆས་རེད་བ། ཡ་方便面ཟེར་ན། སྟབས་བདེ་ཐུག་པ། སྟབས་བདེ་ཐུག་པ། ཁོང་ཉལ་ཁྲི་ཡིན་མ་འདྲ་སྐད་དུ་བལྟ་ཡོད། ཉལ་ཁྲི་ལ། རེད། ཉལ་ཁྲི་茶饮茶饮། ཉལ་ཁྲི茶饮། ཨོ་རེད། ད་འདྲ་པོ་འདྲ་པོ་ཡོད་རེད་བ། ཁ་ཤས་ཅིག་གིས་མ་གོ་སྐད་ཟེར་དེ་གཙོ་བོ་ཡོད་རེད་བ། ཡ་葡萄酒ཟེར་ན། རྒུན་ཆང་། རྒུན་ཆང་རེད་བ། ཨོ་ལེ། ད་སྐད་གྲགས་རང་རེད། དངོས་གནས་དྲང་གནས་རེད་ཁོང་། 可口可乐ཟེར་ན། 可口可乐། 可口可乐རེད་བ། ཨོ་ཡ་咖啡ཟེར་ན། ཚིག་ཇ། ཚིག་ཇ་ཨ་རེད། ཨོ་ལེ། 摩托车ཟེར་ན། 摩托车། 摩托车། སྦག་སྦག། སྦག་སྦག། ཨོ་དེ་ཟེར་ན་འཕྲུལ་རྟ་ཟེར་ན་འགྲིག་རེད་བ། 台球ཟེར་ན་ཡ། དེ་འགྲོ་ཁོང་གིས་ཤེས་ཀྱི་འདུག་བ། ཡ། འདི་打火机ཟེར་ན། མེ་ཆ། མེ་ཆ་རེད་བ། 挖掘机ཟེར་ན། 挖掘机། 挖掘机། 挖掘机མི་ཤེས། ས་རྐོ་མཁན་རེད་བ། ཨོ་ཡ་身份证ཟེར་ན། ལ་སི་པ་ཆ། 身份证ཡ་ཁོང་རྣམ་པ་གཅིག་སོང་། ཐོབ་ཐང་ལག་ཁྱེར། 身份证། ཐོབ་ཐང་། རྒྱག་གི་ཡོད་གོ། 身份证། ཐོབ་ཐང་དཔང་ཡིག། ཐོབ་ཐང་དཔང་ཡིག། ཐོབ་དཔང་ཟེར་ན་འགྲིག་གི་རེད་བ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཨོ་ལེ། ཡ་བུ་མོ་དེ་ལ་གླུ་ཡང་བསྐྱར་ཅིག་ལེན་རོགས་གྱིས་ཟེར་ནས་ཅིག་འབོད་སྐུལ་འདི་བཏང་དེ་ཤག། མི་ཤེས་ཨེ། དེ་ཁོང་རྣམ་པ་ཚོས་ཅིག་ཡག་པོ་འདྲ་འདུག་ཟེར་གི་འདུག། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་ད་བསྐྱར། དེ་འདི་ན་ཅིག་སླེབས་ནས་ཨོ་ལེ། ཡ་གི། ཡང་བསྐྱར་གླུ་ཅིག་བླངས་ན་འགྲིག་གི་རེད་བ། ཤེས་ཡང་ཤེས་ཡག་སྐད་སྙན་པོ་འདུག་བ། ཅི་སྐྱོན་མ་རེད། ད་རྗེས་མ་རྗེས་མ་ཡིན། དེ་ནས་བཏང་དགོས་མ་རེད་བ། ད་འདི་རྗེས་མ་སྟེང་བཏང་དགོས་མ་རེད། ཁོང་རྣམ་པ་ཚང་མ་བྲོ་འཁྲབ་ཤེས་གི་མ་རེད། བྲོ་འཁྲབ་ཤེས་མ་རེད་བ་གི། བྲོ། བྲོ་འཁྲབ་ཤེས། བྲོ་འཁྲབ་ཤེས། ང་བྲོ་འཁྲབ། དེ་ཁོང་རྣམ་པ་ཚོས་བྲོ་རྐྱང་རྐྱང་ཟེར་གི་ད། བྲོ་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 ཟེར། ལ་ལ་གླུ་བླངས་ཟེར། བྲོ་འཁྲབ་ཟེར། ཡ་གླུ་ལེན་དགོས་དང་བྲོ་འཁྲབ་དགོས་རེད། འདི་ན་ཡི་གེ་ཅིག་རྒྱབ་ཤོག་ད། བྲོ་འཁྲབ་མཁན་ཚོས་འདི་ན་ཡ་རྒྱ་ཡིག་སྐོར་ནས་རྒྱབ་ན་ཆོག་གི་རེད། རྒྱ་ཡིག་མ་རྒྱབ་ན་བོད་ཡིག་ཕལ་ཆེར་རྒྱག་ཐུབ་གི་མི་འདུག་བ། ཨང་ཀི་དྲུག་པ་ཅིག་རྒྱབ་ཤོག་ད། བྲོ་འཁྲབ་དགོས་ན། གླུ་ལེན་དགོས་ན་ཨང་ཀི་དང་པོ་ཅིག་རྒྱབ་ཤོག། ཨོ་ཡ། གླུ་ལོངས་ཟེར། བྲོ་འཁྲབ་ཟེར། ཁོང་རྣམ་པ་ཚོས་དེ་གླུ་ལེན་ནས་བྲོ་འཁྲབ་དགོས་ཟེར། མི་གི་གླུ་ཡང་ལེན་ཤེས་ཀྱི་འདུག་བ། བྲོ་ཡང་འཁྲབ་ཤེས་ཀྱི་རེད་བ། དེ་འདྲ་ཅིག་བྱས་ན་འགྲིག་གི་རེད། གླུ་ལེན་ཞོར་དུ་བྲོ་ཅིག་འཁྲབ་ན་འགྲིག་གི་རེད་བ། དེ་དགེ་ཡ་ཅིག་ཡོད་མ་རེད། སོ་སོ་སྒྱུ་རྩལ་རེད་བ། སྒྱུ་རྩལ་ངོམ་ཆོག་གི་རེད་བ། དངོས་གནས་ཅི་སྐྱོན་མ་རེད། དེ་རིང་ཡིན་ན་འདི་མི་2000་ཁ་ལག་ཅིག་ཚང་མ་དེ་ཆིག་ལ་མ་རེད་བ། དེ་ཚང་མ་གི་སེམས་སེམས་གནང་དུ་ཡོད་རེད་བ། སྒྱུ་རྩལ་དེ་དེ་ནི་ཡག་པོ་ཅིག་ངོམ་ཤེས་དགོས་རེད་བ། དེ་ཡང་ཨ་ལ། མི་ཤེས། དངོས་གནས། མི་ཤེས། ཡ་མི་ཤེས་ཟེར་ཁོང་གི། ཡ། བྲོ་མི་ཤེས་ཟེར་དང་གླུ་མི་ཤེས་ཟེར། ཁྱོད་ང་བྲོ་འཁྲབ་གཞས་འཐེན་བྲོ་འཁྲབ་ལ་ང་མི་ཤེས། ཨོ། ཡ་དེ་ནི་གཞས་ཅིག་བཏང་དགོས་མ་རེད་ལ་གཞས། ད་ང་མི་ཤེས་གོ། ད་མི་ཤེས་གོ་ཨེ། ཡ་དེ་ནི་ཁོང་རྣམ་པ་ཚོ་དང་པོ་དྲི་བ་ཨ་འདུག་ཅིག་ད་རེད། དྲི་བ་བཏང་བསམ་ཉིན་འདུག་རྒན་ཁོང་དྲི་བ་ཨ་འདུག་དྲི་བ་ཨ་འདུག་དྲི་བ་ཨ་འདུག་ཡ་ཁོང་དྲི་བ་ཨ་འདུག་ལ། ཁོང་དེ་རྟག་པར་འདི་ན་སོང་ཡ་རྒན་ཁོང་དེ་ཁོང་དཔེ་ཆ་འདྲ་གོ་སོང་ད་འདི་ན་དེ་འདྲའི་ཤེས་ན་འགྲིག་རོ། ཁོང་དེ་ཁོང་འགྲོ་འོང་ད་ཡ་ཡ་ཡ། ཁོང་དྲི་བ་ཨ་འདུག་ལ། དེ་བུ་མོ་བོད་ཡིག་ཡག་པོ་འདུག་དངོས་གནས། ཁོང་རྣམ་གཉིས་ཡང་བོད་ཡིག་དཔེ་ཧ་ལས་པ་ད་དགེ་རྒན་ལྟ་བུ་རེད་བ། ཨ་ལ། དངོས་གནས་རིག་གནས་ཡག་པོ་ཡོད་རེད་བ། དེ་ཡིན་དུས་ཅི་སྐྱོན་མ་རེད་བ། གལ་ཡོང་མ། དྲི་བ་ཨ་ཡོད། ཡ་དྲི་བ་ཅིག་གཏོང་ན་གཏོང་། རེད་རེད། ཁོང་ཁ་པར་རེ་བཞག་དགོས། ལགས་སོ་ལགས་སོ། ཁྱེད་ངས་དོ་ཁུར་ཅིག་གནང་ཡོད་ཟེར་ལབ་ཡོད། ལགས་སོ། ཨོ་ཡ། ཡ། དེ་རེད་ཁོང་། ཡ། ང་ཚོ་འདི་ན་ཉན་ཉན་འདྲ་བྱས་ན་འགྲིག་རེད། རྒན་ཁོང་འདི་ནས་མར་གདན་འདྲེན་ཤོག། ཨོ་ལེ། ཡ། ཡ་ཡ། ད་ཁོང་ལ་དྲི་བ་སྤྱིར་བཏང་དཀའ་པོ་དེ་འདྲ་འདྲི་ན་ཡང་དེ་འདྲ་རེད་བ། ད་སྤྱིར་བཏང་གི་ཅིག་འཚོ་བ་ལ་ཁ་ཐག་ཉེ་ཤོས་འདྲ་དྲིས་ན་གལ་ཡོད་མ་རེད་བ། ལགས་སོ་ལགས་སོ། ད་དྲི་བ་དེ་ལྷ་ཆེན་འདྲ་དྲི་གི་ད་ཟེར་ན། ད་ནི། ཁྱོས་བསམ་ན་ད་ལྟ་ཁྱོད་རང་གི་འགན་འཁྲི་ཆེ་ཤོས་དེ་ག་རེ་རེད་འདུག་བསམ་གྱི་ཡོད། ཁྱོད་རང་འགན་འཁྲི་ཆེ་ཤོས་དེ་ག་རེ་རེད་འདུག་ཟེར་ཁྱོས་བསམ། ཅི་གལ་ཡོད་མ་རེད་གསུངས་དང་། འགན་འཁྲི་ཆེ་ཤོས་ག་རེ་ཡིན། ཨ་ལ། ངོ་ཚ་ཡ་ཅི་ཡོད་རེད་ད་ལྟའི། ཅུང་མ་ཅུང་མ་ཅུང་མ། ཐད་ཀར་ལབ། སེམས་ལྷོད་ལྷོད་ཅིག་ད་ལྟ་གལ་ཡོད་མ་རེད་ཡ། དངོས་གནས་དྲང་གནས་དེ་ཅི་འགན་འཁྲི་ཆེ་ཤོས་ག་རེ་རེད་འདུག་གྲོང་ཁྲ་ཡ་རེད་འདུག་ན་གྲོང་ཁྲ་ཡ་རེད་འདུག་ཟེར་ནས་ཕར་ལབ་ད་ཅི་སྐྱོན་མ་རེད་བ། ཅུང་མ་ཅུང་མ་ད་དེ་ཐད་ཀར་ལན་རྒྱག་ཆོག་རེད་བ། ཐད་ཀར་ལན་རྒྱག་ཆོག་ཡང་ན་གཞན་དག་ཅིག་དྲིས་པ། ཡ་གཞན་དག་ཅིག་དྲི། ལས་སླ་བོ་དེ་ན། གཞན་དག་ཅིག་དྲི་ཡོང་དུས་དེ་ན་ལ་ད་གང་འདྲ་དྲི་གི་གདའ་ཟེར་ན་སྟབས་བདེ་པོ་ཅིག་དྲི་ཨ། ལན་ཐད་ཀར་རྒྱག་གི་སྐྱོན་གི་མ་རེད་དེ། 100%གི་ཁྱོད་ལོ་ཆུང་ཆུང་རེད་འདུག་བ། ལོ་ཆུང་ཆུང་ཡིན་དུས་དེ་ན་ལ་སྦྱོང་བརྡར་འདྲ་པོ་སྤྲད་ཀྱི་ཡོད་ལེ་རེད། དེ་ནས་མི་སུ་དང་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་སྦྱོང་བརྡར་རྐྱང་རྐྱང་གི་ནང་ནས་འཚར་ལོངས་སོང་ཡོང་པ་དེ་འདྲ་རེད་བ། དེ་ནས་ཁྱོད་རང་གི་ད་ལྟ་འདི་ན་ལ་ལས་ཀ་ཐབས་སྡུག་པོ་ཟེར་ན་དེ་འདྲ་རྐང་གཅིག་ལས་ཀྱི་ཡོད་མ་རེད་བ། ངོ་ཚ་དགོས་དོན་ལ་ཅི་ཡོད་ལེ་མ་རེད། སྤོབས་པ་ཆེན་པོས་དེ་ནས་སྐད་ཆ་བཤད་ཆོག་ལེ་རེད། ངོ་མ་རེད་ད། དེ་ཡིན་དུས་ད་ན་ངས་ཁྱོད་ལ་དྲི་བ་ཐུང་ཐུང་ཅིག་དྲི་ཨ། དྲི་བ་དེ་གང་འདྲ་ཅིག་དྲི་རྒྱུ་ཡིན་ཟེར་ན། དེ་ནས་ཁྱོད་རང་ལ་མི་ཚེ་འདི་ཐོག་འདི་ནས་མཛད་ན་ཁྱོད་རང་ད་གང་ལྟར་ན་མ་འོངས་པ་ལ་ལས་ཀ་གང་འདྲ་ཅིག་ལས་ལས་ཀྱི་འཆར་གྱི་ཡོད། དེ་བཞིན་ཆོག་རེད་པ། ཅི་སྐྱོན་མ་རེད། ཕུགས་བསམ་འདྲ་པོ། ཕུགས་བསམ་གང་འདྲ་ཡོད། ཕུགས་བསམ། ཁོང་གད་མོ་འདྲ་ཤ་སྐྱིད་པོ་འདྲ་རོ་ལ། ལགས་སོ་ལགས། ད་དེ་ལྷ་རྫོགས་ནས་ཤིང་ཁང་པ་ནང་ལ་ཕ་མ་ཆ་ལ་འདུག་རྒྱུ་དེ་རང་གི་ཕུགས་བསམ་ཡིན་ཟེར་ཡོང་དུས། སྤྱིར་བཏང་ཕུགས་བསམ་དམིགས་བསལ་བ་ཅིག་རེད། ངོ་མ་ཟེར་ནས་དེ་ཕུགས་བསམ་མ་རེད་ཡ། རྫོགས་རྒྱུ་ལ་མ་སྤྱིར་བཏང་གི་ཕ་མ་དང་ལྷན་དུ་དགའ་མོ་སྤྲོ་མོ་བའི་འདུག་རྒྱུ་དེ་འདྲ་གོ་སྐབས་མི་སུ་འདྲ་སུ་འདྲ་ཅིག་ན་ཉུང་ཉུང་རེད་གོ། ངོ་མ་རེད། མི་ཚང་མ་དེ་གི་ཕ་མ་ཟེར་རྒྱུ་དེ་ཡུན་རིང་པོ་ཅིག་ལ་གནས་ལུགས་ཀྱི་སྟོང་བསམ་འདྲ་ཅིག་འཆང་ལེ་རེད། ཡུན་རིང་པོ་ཅིག་ལ་གནས་སྣང་ཤར་ལེ་རེད། རེད་དེ་ཡིན་ན་ཡང་ཕ་མ་ཟེར་རྒྱུ་དེ་ནམ་ཞིག་ལ་མེད་འགྲོ་བ། ནམ་ཞིག་ལ་འཆི་འགྲོ་བ་ཏན་ཏན་ལ་ཅི་ཡོད་ལེ་མ། དེ་ནས་དེ་ཡིན་དུས་ད་ན་ལ་ཕ་མ་དང་མཉམ་དུ་མི་ཚེ་ཡུན་རིང་པོ་ཅིག་ལ་མཉམ་གཅིག་ཏུ་རོལ་ཐུབ་མཁན་དེ་ཧ་ཅང་གི་ཉུང་ཉུང་རེད་འདུག་ད་ལྟའི་སྤྱི་ཚོགས་ཀྱི་ནང་ལ་བསམ་བློ་གཏོང་པ་ཡིན་ན། དེ་ནས་ཆི་ཟེར་དགོས་ཤེས་དང་ང་ལྟ་བུ་ཡིན་ན་ཡང་སྤྱི་ཚོགས་ཀྱི་གསེང་ལ་འགྲོ། ཚོང་ལས་འདྲ་གཉེར། སློབ་སྦྱོང་འདྲ་བཟོ། ད་དེ་འདྲ་ག་ས་ག་འགྲོ་ཚེ་དེར་ཕ་མ་གི་མཉམ་གཅིག་ཏུ་ཆི་ཟེར་སྐད་ཆ་ལྷུག་པོ་བྱས་ནས་འདུག་ལུགས་ཀྱི་དུས་ཚོད་དེ་ཧ་ཅང་ཉུང་ཉུང་རེད་འདུག་བ། ངོ་མ་སྐབས་སྐབས་སུ་སེམས་ཐག་རེ་རེ་བཅག་འོང་དུས་ད་ན་སེམས་དྲག་པོ་སྐྱོ་རྒྱུ་ཟེར་འདྲ་དེ་འདྲ་གདའ། དེ་ནས་ད་ལས་ཀ་བྱེད་ཀྱི་དོན་དག་ལ་སོ་སོ་རྐྱང་རྐྱང་ལ་འགྲོ། ད་འབད་བརྩོན་འདྲ་དཀའ་ངལ་འདྲ་རྒྱག་འགྲོ་འདུག་ཟེར་དུས་ན། རང་ལ་ཆེས་དྲིན་ཆེ་ཤོས་དེ་ཕ་མ་གཉིས་རེད་བ། ད་མི་ཚེ་གཅིག་གི་ནང་ནས། དེ་ནས་དེ་གཉིས་ཀྱི་ཆ་ལ་སྐད་ཆ་ལྷུག་པོ་བཤད་ཀྱང་བཤད་ལས་ཀྱི་དུས་ཚོད་འདྲ་མི་རག་དེ་ནས་ད་འབད་བརྩོན་འདྲ་དཀའ་ངལ་འདྲ་བོ་ཅིག་རྒྱག་འདུག་ཡོད་ཟེར་སེམས་ནས་སོང་དེ་ལ་ཡིན་ན་ཡང་སུ་གཅིག་ནས་བསམ་བློ་གཏོང་ལ་ཡིན་ན་རིན་ཐང་ཅིག་ཨེ་ཡོད་ན་བསམ་བསམ་འདྲ་དེ་འདྲ་གི་ཆི་ཟེར་དགོས་རེད། ཚོར་བ་དྲག་པོ་སྐྱེ་གི་གདའ། དེ་ཡོད་དུས་ན་ལ་དེ་རིང་བུ་མོ་ཆུང་ཆུང་འདིའི་སྐད་ཆ་དེ་བཤད་ཡོང་དུས་ཕ་མ་དང་ལྷན་དུ་ད་འཚོ་བ་ཆུང་ཆུང་ཞིག་སྐྱིད་པོ་ཅིག་རོལ་རྒྱུ་དེ་མོའི་ཕུགས་བསམ་ཡིན་ཟེར་ཡོང་དུས་དེ་ན་ལ་དེ་ལ་ངས་བསམ་བློ་གཏོང་ལ་ཡིན་ན། སུ་གཅིག་ནས་བསམ་བློ་གཏོང་ལ་ཡིན་ན་དེ་ཧ་ཅང་གི་ཕུགས་བསམ་རླབས་ཆེན་ཞིག་རེད་ད་བསམ་བསམ་འདྲ་དེ་འདྲ་གི་ཚོར་བ་ཅིག་སྐྱེ་ཐུབ་ཀྱི་གདའ། ངས་ངོ་མ་ཡིན་ད། ད་ལྟ་མི་མང་ཆེ་བ་དེ་ལ་ཕ་མ་དང་ལྷན་དུ་འདུག་རྒྱུ་དེ་ཆི་ཟེར་དགོས་ཤེས་དང་གནད་འགག་ཆེན་པོ་ཞིག་ཡིན་རྒྱུ་དེ་ལ་ཆེས་ཧ་གོ་ཐུབ་ལེ་རེད་མི་གདའ། ལྷག་པར་ཅན་དུ་ཕ་མ་གི་བློ་ལ་ཡོད་བསྡད་མཁན་གྱི་མི་དེ་ཚོ་ལྟ་བུ་ཅིག་ལ་ཆ་བཞག་ལ་ཡིན་ན་ཡང་རང་ཉིད་ཕ་མ་གི་བློ་ལ་སྤྲོ་མོ་བས་བསྡད་ནས་ཁོ་བསྡད་ཡོད་ལུགས་ཀྱི་སྣང་བ་དེ་ཤར་ཐུབ་ལེ་རེད་མི་གདའ། ཕ་མ་ཟེར་རྒྱུ་དེ་ཡུན་རིང་པོ་ཅིག་ལ་གནས་འདུག་ལུགས་ཀྱི་རྣམ་པ་འདྲ་བོ་ཅིག་ཡུན་རིང་པོ་ཅིག་ལ་ཡོང་འདུག་ལུགས་ཀྱི་རྣམ་པ་འདྲ་བོ་ཅིག་ཡང་ཁ་ཤས་འདྲ་ཅིག་ཡིན་ན་ཕ་མ་ལ་ཡར་ལན་རྒྱག་ཡ། དེ་ནས་ཕ་མ་ལ་ཁོ་འཛིང་མོ་གཏོང་ཡ། དེ་འདྲ་མང་པོ་ཡོད་རེད་བ། ངས་བསམ་བློ་གཏོང་པ་ཡིན་ན་ངོ་མ་འདི་ཚོ་ཐམས་ཅད་ཧ་ཅང་གི་སྤྱོད་པ་མ་རབས་ཅིག་རེད་བསམ་གི་འདུག་ད་དེ་འདྲ་ཅིག་གི། དེ་ནས་ལན་གཅིག་ལ་ག་རེ་དྲི་གི་གདའ་ཟེར་ན། དེ་ནས་ཁྱོས་བསམ་བློ་གཏོང་པ་ཡིན་ན། དེ་ནས་ད་ཁྱོད་རང་གི་ག་རེ་ཟེར་དགོས་ཤེས་གདའ། ནུས་པ་ཡོད་ཚད། ཁྱོད་རང་ལ་ད་ནུས་པ་འདྲ་མི་འདྲ་ཡོད་རེད་བ། སྐད་ཆ་ཕར་བཤད་རྒྱུ་ཟེར་ཡ་འདྲ་འདྲ། བྲོ་རྡུང་རྒྱུ་ཟེར་ཡ་འདྲ་འདྲ། གླུ་ལེན་རྒྱུ་ཟེར་ཡ་འདྲ་འདྲ། བསམ་བློ་གཏོང་རྒྱུ་ཟེར་ཡ་འདྲ་འདྲ། ད་མི་ལ་ནུས་པ་འདྲ་མི་འདྲ་ཡོད་རེད་བ། དེ་འདུག་ད་ན་ལ་ཁྱོད་རང་ལ་བསམ་བློ་གཏོང་པ་ཡིན་ན་ཁྱོད་རང་གི་ནུས་པ་ཆེ་ཤོས་དེ་ག་རེ་རེད་ད་བསམ་གི་ཡོད། ནུས་པ་ཁྱད་ཆོས་འདྲ་བོ་རེད་བ། རང་རང་ལ་ད་ཁྱད་ཆོས་རེ་རེ་ཡོད་ཀྱི་རེད་བ། མི་རེ་ཁྱད་ཆོས་རང་ཡོད། སྐད་ཡོད་ན་སྐད་ཡོད་ཟེར་དགོས་རེད། ཅི་སྐྱོན་མ་རེད་དེ། སྐྱོན་མ་ཁྱིམ་ཚང་གཅིག་ཐད་ཀར་ལན་རྒྱག་རྒྱག་རྒྱུ་ནི་འགྲིག་དེ་ཡོད་རེད། དེ་ཁྱེད་ཀྱིས་དེ་ཚོའི་སྐོར་ལ་བསམ་བློ་གལ་སྲིད་བཏང་མ་མྱོང་ན་ཟེར་དགོས་རེད་ལེ། བསམ་བློ་བཏང་ཆོག་ལེ་རེད་ད་ལྟ། བསམ་བློ་བཏང་ད་ཁྱོད་རང་གི་དཔེ་དེ་རྒྱག་པ་ཡིན་ན་སྐད་ངག་འདྲ་བོ་ཡང་ན་བྲོ་འཁྲབ་རྒྱུ་གི་ཁོ་ལུས་རྩལ་འདྲ་ཟེར་དགོས་རེད། ག་འདྲ་ཟེར་དགོས་རེད། དེ་སོགས་འདྲ་བོ་ཡང་ན་བསམ་བློ་གཏོང་རྒྱུ་གི་ནུས་པ་འདྲ་བོ་ཡང་ན་མི་དང་མིའི་བར་ལ་ཁ་བརྡ་བཤད་རྒྱུ་གི་ནུས་པ་འདྲ་བོ། ད་མི་ལ་ནུས་པ་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ཁྱོད་རང་ལ་བསམ་བློ་ཅིག་བཏང་པ་ཡིན་ན། ད་ད་རེས་འདི་ན་ལ་ཁྱོད་རང་ལ་ནུས་པ་ག་འདྲ་ཡོད་ན་ཁུར་ཤོག་ཟེར་ཡོང་ལ་ཡིན་ན་ཁྱོས་ག་རེ་ཁུར་ས་རེད། བསམ་བློ་གཏོང་། བསམ་བློ་གཏོང་རྒྱུ། བསམ་བློ་གཏོང་རྒྱུ་དེ་རེད་པ། བསམ་བློ་གཏོང་རྒྱུ་དེ་རེད། ལགས་སོ་ལགས་སོ་ལགས་སོ། ད་དེ་བསམ་བློ་གཏོང་རྒྱུ་གི་ནུས་པ་དེ་ད་ཁྱོད་རང་གི་ནུས་པ་གི་ནང་ནས་ཨང་དང་པོ་དེ་ཡིན་སོང་བ་ཡིན་ན་ད་ངོ་མ་རླབས་ཆེན་རེད། ད་ལྟ་ལས་ཀ་ཆེ་འདྲ་ཅིག་ལས་ལས་ཡིན་ན་བསམ་བློ་གཏོང་རྒྱུ་གི་ནུས་པ་གི་འདང་གི་ཡོད་མ་རེད། ངོ་མ་ཡིན་ད། མི་མང་པོ་ཅིག་གིས་དྲན་ཐུབ་ཀྱི་ཡོད་མ་ལ་ཆེན། དྲན་ཐུབ་ཀྱི་ཡོད་ལ་མ་ཚོ། དེ་ནས་བསམ་བློ་གཏོང་རྒྱུ་གི་ནུས་པ་དེ་ཁྱོད་རང་ལ་ཡོད་སོང་བ་ཡིན་ན་དེ་དཔེ་ཡག་པོ་ཅིག་འདུག་ད་དེ་ལ་ངས་ཡང་བསྐྱར་དུ་ཅིག་དྲི་ཨ། དེ་ངས་ཁྱོད་རང་ཕམ་ང་རྒྱལ་དེ་འདྲ་ཅིག་བལྟས་ནས་དྲི་བ་དྲི་ཟེར་གི་མེད་ཨ། ཁྱོད་རང་དཔེ་ཅིག་བཞག་པ་ཡིན་ན་ཁྱོས་གླུ་ལེན་ཤེས་ཀྱི་འདུག་བ། དེ་ནས་བྲོ་གཏོང་ཤེས་ཀྱི་འདུག་བ། དེ་ནས་དེ་ཡིན་དུས་དེ་ན་ལ་ཁྱོད་རང་གི་ནུས་པ་ཆེ་ཤོས་དེ་ད་ལྟ་བསམ་བློ་གཏོང་རྒྱུ་དེ་ཡིན་ཟེར་ཡོང་དུས་དེ་ན་ལ་དེ་རྫོགས་དགོས་པའི་རྒྱུ་མཚན་འདྲ་དེ་ཁྱོད་གང་ན་ཐོབ་ཡོད། ངོ་མ་ཡིན་ད། ཅི་སྐྱོན་མ་རེད། གལ་ཡོད་མ་རེད། སྐྱོན་མ་རེད། སྐྱོན་མ་རེད། ཐད་ཀར་ལན་རྒྱག་གི་འདྲ་ཡོད། ཚང་མ་དེ་སློབ་སྦྱོང་རེད་བ། གནད་ཀྱི་གནད་འགག་ཡོད་མ་རེད། གནད་འགག་ཡོད་མ་རེད། དེ་ཐད་ཀར་ལན་རྒྱག་རྒྱག་ལན་འདྲ་ཡོད་རེད་བ། ཅི་འདྲ་ལབ་གི་ན་ང་ཧ་གོ་མ་འདྲ། ཧ་གོ་མ་རེད། ཧ་གོ་མ་འདྲ་ཟེར་དེ་ལ་གོ་རྒྱུ། ལགས་སོ་ལགས་སོ་ལགས་སོ། ད་ཧ་མ་གོ་ཚར་ན་དེ་ད་ཐབས་ཤེས་ཡོད་མ་རེད་བ། ངས་བསམ་བློ་གཏོང་པ་ཡིན་ན་ཁྱོད་རང་དཔེ་ཅིག་ཞོག་ཨ། ཁྱོད་རང་ལོ་ཆུང་ཆུང་རེད་འདུག་བ། དེ་ནས་དེ་ག་ནང་བཞིན་ཅིག་གི་ཆི་ཟེར་དགོས་ཀྱི་འདུག་ཁྱོད་རང་ལ་བློ་རིག་གསལ་པོ་ཡོད་ཀྱི་རེད་བ། བློ་རིག་བློ་རིག་བློ་དང་རིག་པ་གསལ་པོ་ཡོད་ཀྱི་རེད་བ། དེ་ཡོད་རེད་བ། གསལ་པོ་ཨ། ཨོ་ལེ། དེ་ནས་ངས་བསམ་བློ་གཏོང་པ་ཡིན་ན་ཁྱོད་རང་གི་ནུས་པ་ཆེ་ཤོས་དེ་བློ་རིག་དང་ལང་ཚོ་གཉིས་ཡིན་གྱི་རེད་བསམ་གྱི་འདུག་དེ་ཁྱོད་རང་གདེང་ཚོད་ཡོད། གདེང་ཚོད་ཡོད། གདེང་ཚོད་ཆེ། གདེང་ཚོད། ད་གང་འདྲ་འདྲ་འདྲ་གི་ད་ཟེར་ན་ད་ཁོང་ལ་ཡ་ད་ཁྱེད་ལ་ད་དྲི་བ་བཏང་ཚར་སོང་། ཨོ་ཡ་རྒན་ཁོང་དྲི་བ་བཏང་ཚར་སོང་ཟེར་ཡ། ལགས་སོ་ལགས་སོ་ལགས་སོ། ཁོང་ཁ་པར་དེ་ཅིག